ཡ་ཐ་ཨོཾ་བྷེ་ཀ་ན་མེ་ཀ་ན་མ་བྷེ་ཀ་ན་ར་ནུ་ས་མ་ངན་དུ་ཨ་ཏི། ཡ་ཐ་ཨོཾ་བྷེ་ཀ་ན་མེ་ཀ་ན་མ་བྷེ་ཀ་ན། དེ་ཡང་ཉེ་ཆར་དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་ནས་རིང་མིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་རིར་ཞབས་པུས་སྨན་བཅོས་ཆེད་ཆིབས་བསྒྱུར་བསྐྱངས་གཏན་འཁེལ་བའི་བཀའ་ཡིག་ཕེབས་དོན་བཞིན། རྒྱལ་བའི་སྐུ་ཆེན་སླད་གནས་ཆུང་ཆོས་རྒྱལ་ཆེན་མོའི་བཀའ་ལུང་གི་ནང་། རང་རེའི་མཆོག་དམན་ཀུན་གྱི་ཞབས་རིམ་སྨན་བླའི་གཟུངས་སྔགས་འགྲོ་གང་ཆེ་གསོག་སྒྲུབ་དགོས་པའི་བཀའ་ཕེབས་དོན་ལྟར། སྤྱི་ཟླ་6་པའི་ཚེས་1་ཉིན་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་ལས་ཁུངས་ཀྱི་བཀོད་ཁྱབ་གཞིར་བཟུང་། རྒྱ་གར་ལྷོ་ཕྱོགས་བོད་མིའི་གཞིས་ཆགས་ཁག་བཞིའི་ནང་གཞིས་ཆགས་སོ་སོའི་གྲོང་སྡེའི་སྤྱི་ཁང་གི་ནང་སྔ་དགོང་གཉིས་ཀྱི་དུས་སུ་མི་མང་རྣམས་མཉམ་འཛོམས་ཀྱིས་རྒྱལ་བའི་སྐུ་ཕྱྭའི་ཞབས་རིམ་དང་འབྲེལ་སྨན་བླའི་གཟུངས་སྔགས་གྲངས་གསོག་གནང་བཞིན་པ་རེད་འདུག་དེ་ཡང་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་ལུགས་བསམ་གཞིས་གྲོང་གཉིས་པའི་ཚེ་རིང་ནོར་བུ་ལགས་དང་ཚེ་རིང་དབྱངས་ལགས་རྣམ་གཉིས་ནས། ༸གོང་ས་མཆོག་གི་སྐུ་ཕྱྭའི་ཞབས་རིམ་སྒྲུབ་རྒྱུ་གལ་ཆེན་རང་བཞིན་སྐོར་ལ་ཁོང་རྣམ་པས་ངོ་སྤྲོད་གནང་དོན་ལ། སྤྱིར་བཏང་ང་ཚོ་དུས་རྟག་ཏུ་ལ་དངོས་གནས་དྲང་གནས་སོ་སོ་རང་ཡིན་ན་ལ་ཞོགས་ཀས་ཡོན་ཆབ་ཕུལ་སྐབས་ན་རེད། དགོང་དག་མ་ཉལ་ཆ་ཙམ་གྱི་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་ཤོག་ཟེར་ཡོད། ང་ཚོ་རྒྱལ་བ་རིན་པོ་ཆེ་སྐུ་ཚེ་བརྟན་བསྡད་ན་ད་ང་ཚོ་བོད་མི་རྩ་དོན་རེད། ག་རེ་ཐད་ནས་ན་འཛམ་བུ་གླིང་ཚང་མ་ལ་བདེ་བ་དང་ཡོང་གི་དེ་གི་དངོས་གནས་དྲང་གནས་ཀྱི་དེ་སྨོན་ལམ་རྒྱག་གི་ཡོད། ད་རེས་ང་ཚོ་ས་ཡ་དེ་དེ་དོན་དག་རང་ཡིན། ད་དེ་རྒྱལ་བ་རིན་པོ་ཆེ་ཕེབས་ན་ཞབས་དེ་བརྟག་དཔྱད་གནང་ནས་ད་དངོས་གནས་དྲང་གནས་བསམ་དོན་ཡིད་བཞིན་དུ་འགྲུབ་པའི་གི་སྨོན་ལམ་རྩེ་གཅིག་ཏུ་སྨོན་ལམ་རྒྱག་གི་ཡོད། ད་གྲུབ་ལ་གྲུབ་ཀྱི་རེད་བསམ་གྱི་འདུག་ཁོང་སངས་རྒྱས་རེད། འཛམ་བུ་གླིང་གི་དོན་དུ་ལ་ཁོང་གི་ཕྱག་ལས་ནང་ལ་ཞི་བདེའི་ཐོག་ལ་ད་འཛམ་བུ་གླིང་ལ་ཞི་བདེའི་ཐོག་ནས་ཕྱག་ལས་གནང་གི་ཡོད་རེད། དེ་ཡིན་དུས་སྐབས་ལ་ད་འཛམ་བུ་གླིང་ལ་ཁོང་དགོས་དགོས་རེད། ཁོང་དགོས་དུས་སྐབས་ལ་ཕར་ཚུར་ཆིབས་བསྒྱུར་གནང་དགོས་དགོས་ན་ཁྱེད་ཞབས་དེ་ཨ་ནི་ད་ཡག་པོ་ཆགས་ཡག་གི་དེ་དངོས་གནས་དྲང་གནས་ཀྱི་ད་དཔེ་མི་སྲིད་ཀྱི་ད་སོ་སོ་གི་སྨོན་ལམ་ལ་རྒྱག་གི་ཡོད། དེ་འགྲུབ་ཀྱི་རེད་བསམ་ཡིད་ཆེས་ལ་100%ཐམ་པ་འདུག་ཨ་ནི་དེ་ལ་ཞབས་བརྟན་ས་ག་ཡོང་གི་ཡོད། ཨ་ནི་རྒྱལ་བ་རིན་པོ་ཆེའི་ཞབས་པུས་གསོ་ག་ཨ་མི་རི་ཀར་ཕེབས་པར་བྱས་དང་སེམས་པ་དཔེ་དགའ་སོང་། ནམ་རྒྱུན་ཕེབས་གྲུ་ཆུང་ཆུང་ནང་ལ་ཕེབས་དུས་ནི་གཅིག་དགའ་གི་འདུག་ཞབས་པུས་མི་གཉིས་ཀྱི་དེ་འདྲ་སྐྱོར་ནས་ཕེབས་དུས་སེམས་པ་སྡུག་ཨ་ཙི་ད་ང་ཚོ་དགུང་ལོ་ཆེན་པོ་སླེབས་ཚར་འདུག་བསམ་སེམས་པ་དཔེ་སྡུག་ད་ད་རིང་འདི་འདྲ་ཆོས་རྒྱལ་ཕེབས་ཀྱི་ཡོད་རེད་གསུངས་པ་དང་སེམས་པ་དཔེ་དགའ་ནས་ཞབས་བརྟན་ལ་བརྩོན་འགྲུས་བྱེད་ཀྱི་ཡོད། ནང་ལ་སྔ་དགོང་ཞོགས་པའི་ཆུ་ཚོད་4་པ་ནས་བསགས་ཀྱི་ཡོད། ཉིན་གུང་ད་མིག་རྩ་ནས་ཞེ་དྲག་ཞེ་དྲག་ཡོང་གི་མི་འདུག་ད་དེ་ལ་ད་ཁོ་རྟག་པར་ད་བྱེད་ཀྱི་ཡོད། ད་དེ་རང་ཡིན། ཐུགས་རྗེ་ཆེ། ད་ལམ་ལྷོང་ཡོང་བ་ཤོག་རྒྱལ་བ་རིན་པོ་ཆེ་གི་སྐུ་ཚེ་བར་ཆད་མེད་པ་ཞབས་པུས་ཐང་ཐང་ཡོང་བ་ལོ་110་བཞུགས་ཀྱི་ཡིན་གསུང་གི་ཡོད། དེའི་སྐུ་གཞུག་ལ་ཁོང་ཐང་ཐང་ཡོང་བ་གི་སྨོན་ལམ་རྒྱག་གི་ཡོད། ཐུགས་རྗེ་ཆེ། དེ་མཚུངས་སྦེལ་ཀོབ་ལུགས་བདེ་གཞིས་ཁོངས་གཉིས་ཀྱི་གཞིས་གྲོང་ཁག་གི་མི་མང་ཚོས་རྒྱལ་བའི་སྐུ་ཕྱྭའི་ཞབས་རིམ་སྒྲུབ་གསོག་གནང་བ་དང་ཕྱོགས་མཚུངས། རྒྱ་གར་ལྷོ་ཕྱོགས་ཀོ་ལི་གྷལ་དོན་ལྡན་གླིང་ས་གནས་འགོ་འཛིན་ལས་ཁང་དང་ས་གནས་ཀྱི་ཞབས་བརྟན་དོ་དམ་པ་ཐུན་མོང་གི་གོ་སྒྲིག་འོག་གཞིས་ཁོངས་དེའི་མང་ཚོགས་ནས་འདི་ཚེས་7་དང་8། རེས་གཟའ་སྤེན་པ་དང་ཉི་མ་ཉིན་གཉིས་རིང་ཉིན་རྒྱུན་༸གོང་ས་མཆོག་གི་སྐུ་ཕྱྭའི་ཞབས་རིམ་དང་འབྲེལ་སྨན་བླའི་གཟུངས་སྔགས་གྲངས་གསོག་གནང་ཡོད་པ་རེད་འདུག་སྐབས་དེར་གཞིས་ཁོངས་དེའི་ཨ་ཅག་ཆོས་འཛོམས་ལགས་ཀྱིས་གསུངས་ན། ཁོང་ནས་༸གོང་ས་མཆོག་ཨ་རིའི་ཞབས་པུས་སྨན་བཅོས་ཆེད་ཕེབས་ཀྱི་ཡོད་པའི་གནས་ཚུལ་ཐོས་འཕྲལ་སེམས་ལ་དངངས་འཚབ་ཀྱིས་མགོན་པོ་གང་ཉིད་ཀྱི་སྐུ་ཕྱྭའི་ཞབས་རིམ་གང་ཐུབ་སྒྲུབ་གསོག་གནང་ཞུས་པ་གསུངས་གནང་བྱུང་། ཡིན་ནའི་ད་ང་ཚོ་གི་ཐོག་ལ་དངོས་གནས་དྲང་གནས་མཚན་ལ་གཉིད་ཁུག་མི་འདུག་ཁ་སང་གོ་ནས་ཟིན་ནས་དངོས་གནས་དྲང་གནས་སེམས་པ་ཞེ་པོ་སྐྱོ་སོང་། ད་ང་ཚོ་ག་རེ་བསམ་གི་འདུག་ཟེར་ན་ཅིག་ཞལ་འདོན་འདི་གང་མང་མང་ཅིག་ཚང་མས་ཧུར་ཐག་འབད་ཐག་ཅིག་འདོན་རོགས་བྱས་ན། ང་ཚོ་རྩ་བའི་བླ་མ་དངོས་གནས་དྲང་གནས་ཚེ་སྐུ་ཚེ་ཡང་ནས་ཡང་མཇལ་རྒྱུ་ཡོང་བའི་ང་ཚོ་སྨོན་ལམ་ཅིག་རྒྱག་དགོས་བསམ་ནས་ད་ང་རྟག་པར་རེ་བཞིན་དངོས་གནས་དྲང་ད་ག་རང་བསམ་བློ་འཁོར་གི་འདུག་ནི་སྐྱབས་མགོན་རིན་པོ་ཆེ་ནང་བཞིན་ཅིག་ང་ཚོ་ལ་ཕ་མ་ཟེར་ནས་འདྲ་ག་རེ་ཟེར་ནས་ད་ཁོང་ནང་བཞིན་ཅིག་ང་ཚོ་ལ་རག་ཡ་ཡོད་མ་རེད། བོད་མི་ས་ཡ་དྲུག་ལ། ཨ་ནི་ད་ང་རང་ཚོ་དེ་སྐྱིད་པོ་ཅན་དེ་ཡིན་ནའི་རེད། དེ་མི་མང་མང་པོ་ཅིག་འཛོམས་བཞག་ནས་ཞབས་བརྟན་བྱེད་ག་ལ་དེ་ཚོ་དཔེ་དགའ་བོ་ཞིག་ད་བྱུང་། ང་ཚོ་ད་རུང་ཡིན་ན་ཧུར་ཐག་པ་ད་ད་རིང་བྱེད་དགོས་རེད། སང་ཉིན་དེ་བྱེད་ཡ་རེད། དེ་ནང་བཞིན་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་གཞིས་གྲོང་ཁག་གི་མང་ཚོགས་ནས་མགོན་པོ་གང་ཉིད་ཀྱི་སྐུ་ཕྱྭའི་ཞབས་རིམ་སྒྲུབ་གནང་གི་ཡོད་པ་རེད་འདུག་ལ། ཕྱོགས་མཚུངས་ཧུན་སུར་རབ་རྒྱས་གླིང་གཞིས་ཁོངས་ཀྱི་མི་མང་རྣམས་ནས་གྲོང་སྡེ་སོ་སོའི་ནང་རྒྱལ་བའི་སྐུ་ཕྱྭའི་ཞབས་རིམ་སྒྲུབ་གནང་གི་ཡོད་པ་རེད་འདུག་ཅིང་། རབ་རྒྱས་གླིང་སྤྱི་མི་བློ་བཟང་ལགས་ཀྱིས་གསུངས་དོན་བྱས་ན། བོད་མི་ཡོངས་ཀྱི་ལྟ་བའི་མིག་དང་ཁོག་པའི་སྙིང་ལྟ་བུ་༸གོང་ས་མཆོག་ཡིན་དུས། མགོན་པོ་གང་ཉིད་ཀྱི་བཀའ་དྲིན་བསམ་ཤེས་ཀྱིས་༸གོང་ས་མཆོག་སྐུ་ཚེ་ཞབས་པད་བརྟན་རྒྱུར་ཞབས་རིམ་གང་ཐུབ་སྒྲུབ་གསོག་གནང་ཞུས་པ་གསུངས་གནང་བྱུང་། སྨན་བླའི་མཚན་སྔགས་ཟེར་དེ་ཚོ། ད་ཡ་དང་བེ་ག་ཟེ་བེ་ག་མ་བེ་ག་ཟེ་དེ་ཚོ་སོ་སོ་གི་གང་མང་མང་བསགས་ཐུབ་ཡས་ཀྱི་འབད་བརྩོན་ཞུ་གི་ཡོད། དཔེར་ན་ད་ལྟ་གོ་ཐོས་དེ་སྔོན་ལ་ཡང་དམ་ཚིག་རྡོ་རྗེ་ཟ་ཡ་དང་ད་ནི་ད་ལྟ་ཞུ་ལེ་འགའ་ཡི་ཕེ་ཡ་རེད། དེ་ཚོ་པུ་ར་སོ་སོ་གི་གསོག་སྒྲུབ་པུ་ར་བྱེད་ཐུབ་པ་རང་གི་འབད་བརྩོན་ཞུ་གི་ཡོད་ཞུ་ནས། ཨ་ནི་དངོས་གནས་ད་བཀའ་འདྲི་ཞུས་པ་ནང་བཞིན་གྱི་སེམས་ཕམ་ཆེན་པོ་བྱུང་། ད་ལྟའི་མ་སྐྱིད་པར་སོ་སོ་གི་ད་དངོས་གནས་སོ་སོའི་ཤེས་པའི་གི་གསོལ་བ་སྨོན་ལམ་བཏབ་པའི་ཚང་མ་བཏབ་དགོས་ཡོད། ལྟ་བའི་མིག་དང་ཁོག་པའི་སྙིང་རེད། སོ་སོ་བརྩི་ས་གཅིག་མ་ཞིག་མེད། དེ་མིན་རྒྱ་གར་ལྷོ་ཕྱོགས་ཁུལ་གྱི་བོད་མི་རྣམས་ནས་རང་དོན་རང་གཅེས་ཀྱིས་༸གོང་ས་མཆོག་གི་སྐུ་གཟུགས་འཕྲོད་བཞེས་ཡག་པོ་ཡོང་བ་དང་། མགོན་པོ་གང་ཉིད་སྐུ་ཚེ་ཞབས་པད་བརྟན་པའི་ཞབས་རིམ་གསོག་སྒྲུབ་གནང་བཞིན་པ་རེད་འདུག་ལ། བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་ལས་ཁུངས་སུ་མང་ཚོགས་ནས་༸གོང་ས་མཆོག་གི་སྐུ་ཕྱྭའི་སླད་སྨན་བླའི་གཟུངས་སྔགས་སྒྲུབ་གསོག་གནང་བའི་སྒྲུབ་ཐོ་ ཟླ་བ་འདིའི་ཕྱི་ཚེས་30་ནང་ཚུད་ལ་ཕུལ་དགོས་པའི་བཀོད་ཁྱབ་གནང་འདུག་ཡང་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད།